ཨེ་མ་ཧོ། ང་ཡི་པདྨ་འོད་ཀྱི་ཞལ་རས་ནས། སངས་རྒྱས་ཀུན་འདུས་གུ་རུ་རིན་པོ་ཆེ། ཐལ་མོ་རྡུངས་ཤིག་དྲག་པོ་གསོལ་བ་འདེབས། རྟེན་འབྲེལ་རྒུད་པ་ཞི་བར་བྱིན་གྱིས་རློབས། ཐུགས་དགོངས་ཁྱབ་བརྡལ་ནམ་མཁའི་རང་མདངས་ལས། ཡོན་ཏན་རྨད་བྱུང་དུས་གསུམ་འགྲོ་བའི་མགོན། གངས་ཅན་སྐྱོབ་པར་རྡོ་རྗེ་ཐ་ཚིག་ཅན། དུས་འདིར་ཡེ་ཤེས་སྤྱན་གྱིས་མི་གཟིགས་སམ། ངེད་ཅག་སྙིགས་མ་ལྔ་བདོའི་སེམས་ཅན་རྣམས། སྐྱབས་མེད་ཕྱི་དྲགས་རྟ་འཁྱམ་པོ་བཞིན། དམན་པའི་སེམས་ཅན་ཕྱི་མཐུན་ལས་འདས་པའི། དུས་འཁྲུག་སྡུག་བསྔལ་གདུང་བའི་ཉམ་ཐག་ཚེ། འབྲལ་མེད་བརྩེ་ཆེན་ཐུགས་རྗེས་ད་དགོངས་ཤིག། འཇིགས་བྲལ་སྐྱབས་མཛོད་གུ་རུ་ཨོ་རྒྱན་རྗེ། འབྱུང་བཞི་སྣོད་བཅུད་རྒུད་པ་མཐའ།